རང་བཙན་གཙང་མ་བརྗོད་ན་རྒྱ་མ་དགའ། རང་བཙན་གཙང་མ་བརྗོད་ན་རྒྱ་མ་དགའ། རང་དབང་མེད་པ་དེ་ན་བོད་མི་བདེ། རྒྱ་གར་བོད་དོན་ཡོད་དབུ་མའི་ལམ། ཕན་ཚུན་གཅིག་ལ་འབྲེལ་ནས་ཐབས་ལམ་ཟེར། वाह वाह। वाह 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 वाह, क्या बात है। मजा मजा आ गया। ལྟ་བ་མཐོ་མཐོ་མ་བྱེད་རིན་ཆེན་རེའུ་མ་རེད། བུ་མོ་མཛེས་མདོག་མ་བྱེད་སྒྲོལ་མའི་སྐུ་མི་མ་རེད། वाह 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 वाह। वाह वाह। ད་བུ་ལ་ལ་ན་བུ་ལ་ལ་ན། ཕོ་གསར་རྫིག་མདོག་མ་བྱེད། མ་རེད། མ་ཤེས། ཕོ་གསར་རྫིག་མདོག་མ་བྱེད། ཏུ་རི་ད་ཤེས་མ་རེད། མ་རེད་མ་ཤེས་མ་ཤེས་མ་རེད། སྤོ་བ་ཆེ་མདོག་མ་བྱེད། ཏུ་རི་ད་ཤེས་མ་རེད། ཕོ་གསར་རྫིག་མདོག་མ་བྱེད། གུ་རུའི་སྐུ་ནི་མ་རེད། མ་གཞི་ཕོ་གསར་ཤར་ཏུ་ཕྱི་ལ་རྫིག་པོ་མེད་ཀྱང་ནང་ལ་ཡོན་ཏན་ཡོད་ན་མོ་གསར་ལས་ཀྱི་ཁོ་ཡོང་། ཁོ་དང་མ་ཁོ་ཁོ་ཡོང་། ཉ་མོ་ཁྱུ་ཁྱུ་ཁོ་ཡོང་། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མའི་བུ་མོ་རྣམ་པ་ཡོད་ན་ཤ་ཟ་སྤང་ཁ་སྟོང་པ་ཡིན། ག་དུས་ཡོང་ན། वाह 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 वाह। Love you, bro. Love you. ཨ་ཅག་ཏིང་ཀ་ཙོག་ཙོག་ཨ་ཅག་ཏིང་ཀ་ཙོག་ཙོག་ཕི་ཕི་ཞེ་དྲག་མ་ཤེས། ཏིང་ཀ་ཏིང་ཀ་ལོག་ཏིང་ཏིང་ཀ་པ་དང་ཤ་ཟ་གད་མོ་ཤོར་ཡོད། वाह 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 वाह, क्या बात है, क्या। འདི་གསར་པ་འདི་གསར་པ་རེད། वाह वाह वाह। བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ་གནང་། འདི་ལ་ད་ག་དང་ང་། ད་ཤཱསྟྲི་ཁ་བཏང་ཁ་བཏང་ངས་ད་ག་རེ་བཏང་ངས་ཡིན། གཞས་བཏང་གཞས་ཡང་བསྐྱར་བཏང་ཡོད། ཡང་བསྐྱར་ཇོ་མོ་གླང་མ་བཏང་། ལགས་སོ་ལགས་སོ། ཆེ་ཡོང་མ་ཀྲེག་མེད་ཁྱོད་གཞས་བཏང་དགོས། འགྲིག་འགྲིག་འགྲིག་ད་ཆུ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཁམས་བཟང་། ཧེ་ལོ། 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 Check, check. Mic testing. ཇོ་མོ་ལ་མི་ཚེ་ལ་འགྲོ། ཇོ་མོ་ལ་མི་ཚེ་ལ་འགྲོ། ཇོ་མོ་ལ་མི་ཚེ་ལ་འགྲོ་རེད། ཕ་ཡུལ་བོད་ལ་ལྟད་མོ་ལྟ་ག་འགྲོ། སོ་ཡར་འགྲོ་ལ་ད་ཡར་འགྲོ་ལ། ཡར་འགྲོ་སྐྱིད་པའི་བྲག་ལ་འགྲོ། མོ་གཞོན་ཐ་མ་ཡིན་ན་ཡར་ལ་དོ་ད་དྲིས་ཤོག་མོ་གཞོན་མེད་ཀྱི་ཡིན་ན་ཡར་ལ་ལུས་ཆུང་ལེན་ཤོག་ཁྲི་ཆུང་རྒྱལ་མོ་ཁྱེད་ག་ལ་འགྲོ། མཚོ་སྔོན་མོ་ཁྱེད་ག་ལ་འགྲོ། མཚོ་སྔོན་པོ་ཁྱེད་ག་འགྲོ་རེད། དཔའ་བོ་དཔའ་མོ་རྣམ་ཤེས་ཚོད་ག་འགྲོ། སོ་ཡར་འགྲོ་ལ་ད་ཡར་འགྲོ་ལ། ཡར་འགྲོ་སྐྱིད་པའི་བྲག་ལ་འགྲོ་ཤི་ཡོད། མོ་གཞོན་ཐ་མ་ཡིན་ན་ཡར་ལ་དོ་ད་དྲིས་ཤོག་མོ་གཞོན་མེད་ཀྱི་ཡིན་ན་ཡར་ལ་ལུས་ཆུང་ལེན་ཤོག་ལུས་ཆུང་ལེན་ཤོག་ལྷ་ས་ནོར་བུ་གླིང་ལ་འགྲོ། ལྷ་ས་ནོར་བུ་གླིང་ལ་འགྲོ། ལྷ་ས་ནོར་བུ་གླིང་ལ་འགྲོ་རེད། མོང་བོད་ཀྱི་བུ་ཕྲུག་ཁྱོད་ཀྱང་འགྲོ། མོང་བོད་ཀྱི་བུ་ཕྲུག་ཁྱོད་ཀྱང་འགྲོ། ཐུགས་རྗེ་ཆེ། वाह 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 वाह, क्या बात है, क्या बात है। བཀའ་དྲིན་ཆེ། Thank you so much. Thank you. ཡ། བཀའ་དྲིན་ཆེ། ལགས་སེ། ང་ནི་འདིར་བྱས་ད་ག་ལ་བ་རེད། ད་འདིར་བྱས་ད་ང་ཚོ་ག་ལ་བ་རེད། ཨ་ནི་གཞན་དག་ད་དུང་འཇོག་ལ་ཡོད་པས། གཞན་དུ་འཇོག་ལ་ཡོད། ལགས་ལགས་སེ། ཨ་ནི་འཇོག་ལ་ཡོད་ཞེས་ལགས་སེ། སློབ་གྲྭའི་ཕྲུ་གུ་ཚོ་ལ་ཅིག་འཇོག་ཅིག་ལ་ང་། ལགས་སེ་ལགས་སེ། བཀའ་དྲིན་ཆེ། སློབ་གྲྭའི་ཕྲུ་གུ་ཚོ། སློབ་གྲྭའི་ཕྲུ་གུ་ཚོ། ལགས་འོང་ལགས་འོང་། བཀའ་དྲིན་ཆེ། དེ་གནང་རོགས་གནང་། སློབ་གྲྭའི་ཕྲུ་གུ་ཚོ་རེད་ད་ལོ། ལགས་སེ་ལགས་སེ། ལགས་སེ་ལགས་སེ། ཕྲུ་གུ་ཚོ་ཉན་ཤིག་པད་མ་གཉིས་པའི་གུང་སེང་སྐབས་སུ། པད་མ་གཉིས་པའི་གུང་སེང་སྐབས་སུ། དུས་གཉིས་པའི་གུང་སེང་སྐབས་སུ། ཕྱི་སྐྱོད་བྱེད་དུས་ཙམ་པ། སློབ་གྲྭའི་སྒྲིག་གཞི་སྲུང་ཡ་གལ་ཆེན་པོ་རེད། སྒྲིག་གཞི་མ་སྲུང་བ་བྱས་མོ་རྒོད་རྐྱང་རྩ་བཀོད་དེ་རི་དྭགས་འགྲོ་མཆོང་འགྲོ་ནས་ངའི་མིག་ལ་ལན་པ་སུ་ཁྱེར་མཐོང་མི་འདུག་ཨང་གོ། སློབ་གྲྭའི་དཀྱིལ་འཁོར་ནང་བསྡད་པ་ཤོག་སློབ་གྲྭའི་སྒྲིག་འཛུགས་འཁྱེར་བ་རེད། བུ་མོ་ཚོ་ཉན་ཤིག་བཀའ་གསལ་པོར་བཟོས་ཀྱང་ཧ་ལམ་ཚོ་དམག་ཆེན་གཉིས་པ་རི་བོ་ལས་ཤིང་ལ་བ་ཟེར་ཅིག་དེ་འདྲ་བྱས་ན་ལན་པ་སུ་ཁྱེར་མཐོང་མི་འདུག་དམག་ཆེན་གཉིས་པ་རི་བོ་ལ་ཞིག་སྤོ་ཙོག་ཙོག་སེ་བི་བི་བཟོས་ཀྱང་བུ་དེ་ཚོ་བས་ཡོད་རེད། སྐྲ་འོང་ན་དཀོན་མཆོག་དམག་ཆེན་གཉིས་པ་ཤོར་བཟོ་རེད་ཅིག་སེ་པག་པག་ཝོལ་ཁེ་ནོ་ལངས་བ་ཟེར་ཅིག་ མི་ཤི་སྤུན་ཟླ་བུ་ཚོད་ཚོད་རུ་བཟོས་ནས་འདི་ནས་ཡོང་། སློབ་གྲྭའི་སྒྲིག་ཚུལ་ལ་འགལ་གྱི་འདུག་ཡ་ཡ། སྤྲུལ་སྐུ་སྤྲུལ་སྐུ་དཔེ་ཡག་པོ་དཔེ་ཡག་པོ། ཡག་པོ་ཕྱིན་ཚར། ཡག་པོ་ཕྱིན་ཚར། བཀའ་དྲིན་ཆེ་བཀའ་དྲིན་ཆེ། དཔེ་ཡག་པོ་བྱུང་། ཤེས་དཔེ་མི་སྲིད་ཡག་པོ་འཁྲབ་སོང་། གཏམ་འདྲེ་རྟེན་འབྲེལ་བཟང་སོང་། པུར། ཞོར་བུ་པུར། སྡིག་པ་ཨ་ཁུ་ན་མོ་ག་ཏྲ་མོ་དེ་ཕོ་ཚ་ག་སྡིག་པ་དེ་ཨ་རི་ལ་ཕུར་སུད་སི་ལ་ཕུར་ཤ་སི་ཤོ་ལ་ཇེ་མ་སོང་ཨ་ཏོ་རེ་ཕུར། མ་ཕུར་ན་མི་ཚེ་ཚར་རྒྱུ་རེད། མ་ཕུར་ན་རེ་བ་ལག་རྒྱུ་རེད། ཕུར། ཞོར་བུ་ཕུར། སྡིག་པ་ཨ་ཁུ་ན་མོ་ག་ཏྲ་མོ་དེ་ཕོ་ཚ་ག་སྡིག་པ་དེ་ཨ་རི་ལ་ཕུར་སུད་སི་ལ་ཕུར་ཤ་སི་ཤོ་ལ་ས་ནས་ལ་ཕུར། ཨ་རེ་དེ་ཞིག་ལ་ཨ་མ་བོ་དེ། ད་ངས་དེ་ཟླ་བ་ཚོ་ན་ད་ལགས་སུ་ལ་ལགས་སུ་བོད་པའི་བུ་མོ་ཚོ་ལ་བུ་མོ་ཚོ་བོད་པའི་བུ་མོ་མཛེས་མ་ཚོ་ལ་མིག་ཆུ་ལ་ཅིག་གཞས་བཏང་ཡིན། རེབ་སོང་ཅིག་རེབ་སོང་ཅིག་དེ་ཟླ་བ་ཚོ་ན་བཏང་རྒྱུ་རེད། ཡིན་ནའི་གལ་མི་འདུག་ངས་བས་བཏང་ཡིན། ཤུ་བུ་དཀར་པོ་གང་ལ་མིག་ཀུ་ནག་པོ་ཚ་དྲག་བྱས་དུས་སེམས་ནས་མིག་ནས་མིག་ཆུ་ཐིགས་པ་རང་དབང་མེད་པར་ཤུ་ཆུ་མིག་ཆུ་ཐིགས་པའི་རང་ནས་མིག་ཆུ་དྲི་བ་ཀུན་གྱི་གོ་ས་སྐྱབས་མགོན་ཆེན་པོ་ཆོས་ཕ་ལ་དེ་འདྲའི་ག་དུས་ཤུ་ཐུབ་ཀྱི་རེད། སྐྱེ་ས་རྒྱ་གར་གྱི་དབུགས་ཐ་མ་ཕ་ལ་སྐྱེ་བ་ཤོག་ངའི་མིག་ཆུ་ཕྱི་རོང་ན་སེམས་ནང་གི་མིག་ཆུ་ཕྱི་རོང་ན་ཀ་ཀ་ཀ་ང་ཡིན་གྱི་ཉམ་ཆུང་བོད་རིགས་ཡིན་པ་ད་ཀ་ཀ་ཀ་ང་ཡིན་གྱི་ཉམ་ཆུང་བོད་རིགས་ཡིན་པ་ད་ཉག་ཁ་བའི་ནང་ལ་ཅི་ཅི་ལ་ཞིག་རེད། རྒྱ་མི་སྟོབས་ཤུགས་ཆེན་པོ་ཡིན་ན་ཁོ་ཚོས་ཤེས་ས་ང་ཚོ་རེད། Time is running and running. I'm getting older and older. Life is so tense. Numbers, you know, she knows you. Time pass, full of our ear, it is left, it is left. ཕུང་བ་དེང་གི་དེ་ཅི་ཅིར་གཙུག་ལག་ཁང་ལ་སྐོར་ར་ལ་སུ་རྒྱབ་སྤོ་ལ་མོ་ལ་ཁ་ལ་ཆུ་ལ་མོ་རི་ལ་ལ་ཁ་ཆུ་ཡིན་ཆོས་ངོ་མ་མ་དེ་མ་ཆོས་ར་སེམས་ལ་ཤག་གི་དེ་ལས་ན་མ་ལས་ཆུ་ཆུ་ཀུང་ལ་མ་འོང་པའི་ཆུ་ཚོད་དུ་ཐ་མ་པ་ཁ་ནི་པ་ཡོ་ཡོ། It is left, it is left. So what the freak bad? It's me, the shots, Toronto, Bollywood, Hollywood, King Kamala, touch the Oh my God. སྐུ་ཚེ་བཀའ་དྲིན་ཆེ། དཔེ་མི་སྲིད་ཀྱི་དགེ་མོ་རེད་བྱུང་། དངོས་གནས་ཁོ་སེམས་པ་སྐྱིད་པོ་ཞིག་བྱུང་། བཀའ་དྲིན་ཆེ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་གཉིས་འདི་རེད། རྣམ་པ་གཉིས་ཨ་བུ་ཀརྨ་དང་གཉིས་ཆ་གཉིས། ཨ་བུ་ཀརྨ་དེ་ཕེབས་དང་། ཨ་བུ་ཀརྨ་དེ་མཉམ་དུ་རེད། No, no, no. Yeah, sorry, it's okay. Yeah, but ཨ་བུ་ཀརྨ་དང་ཁྱོད་གཉིས་ཆ་འདི་རེད། ལས་བྱེད་ནས་རེད། ག་ལ་ག་ལ་བ་རེད། གཉིས་ཆ་གི་ག་ལ་བ་རེད། དེ་ལས་འཁྲབ་ཨ་བུ་ག་ག་དགོངས་དང་། ཨ་བུ་ག་ག་དང་ཁྱོད་གཉིས་ཆ་གི་འཁྲབ་སྟོན་འདི་འདྲ་ཆེ་ཆེ་འོ་ནི་དཀའ་ལས་ཐོག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཟིགས་མོ་བ་2400་བར་དུ་འགྲོ་སོང་། ཨ་ནི་འདི་ཚང་མ་གི་གཟིགས་མཁན་ཚང་མ་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡིན། ཨ་ནི་ལགས་སོ། ཨ་ནི་ཡ་ཡ་སྙིང་བཀའ་དྲིན་ཆེ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་ཁོ་རང་སེམས་པ་སྐྱིད་པོ་ཡ་བྱུང་སོང་། དེ་མ་ཚད་འདི་ནང་ལ་མི་མང་པོ་ཅིག་གི་སེམས་པ་སྐྱིད་པོ་བྱུང་། རང་མཐོང་བ་དེ་སེམས་པ་སྐྱིད་པོ་བྱུང་རེད། Love you brother. ཨ་ནི་ལྕགས་པོ་ཆེ་ཆེ་ནང་ལ་ལིང་ཅིང་ལྕགས་པོ་ཆེ་ཆེ་ལྕགས་པོ་རྣམ་པ་གཉིས་ལྕགས་དང་ཨ་ནི་ཁེ་ན་ཌ་མི་མང་ཚང་མ་ལ་ལྕགས་པོ་གནང་རོགས་གནང་། I love you, love you all. Love you all. ཡ་ཡ་བཀའ་དྲིན་ཆེ། ཡ་ད་གློག་ཀླད་ཟེར། Love you. གློག་ཀླད་མ་རེད་ད། གློག་ཀླད་མ་ང་ཚོ་འདི་གློག་འདི་གཅིག་གི་ཁ་ལ་སོ་སོ་ཕྱེད་ཀ་ཞིག་འདི་འདུག་སྐམ་གློག་སྐམ་གློག་མ་རེད་མ་རེད། བ་ལབ་ནང་ལོགས་ཁོ་ར་འདུག་ཁ་ལ་བ་རེད། ཨ་ལེ། ཨོ་ས་ཡ་འགྲོ་ཞིག་ལའོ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 ། ཡ་ཡ། ཐུགས་རྗེ་གནང་ཐུགས་རྗེ་གནང་།